བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་ར་གི་ཡེ་ཤེས་ཀྱི་སྤྱན་འམ་Third Eye གི་ལེ་ཚན་ནང་མཉམ་ཞུགས་གནང་མཁན་གྱི་སྤུན་ཟླ་ཡོངས་ལ་ཐོག་མར་ལྷག་དཀར་གྱི་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིར་བཅར་ནས་ང་རང་ཚོ་སྤྱི་ཚོགས་ཀྱི་ཨ་ནི་བསམ་བློ་བཏང་སྟངས་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་རླབས་ཆེན་གྱི་ཕྱག་ལས་གནང་མཁན་ཚོ་ལ་འབྲེལ་བའི་བསམ་ཚུལ་ཁ་ཤས་ཤིག་ཞུ་ཡ་ཡིན། ངའི་བསམ་ཚུལ་བཤད་པ་དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་མ་འགྲིག་པ་བྱུང་ཡོད་པ་ཡིན་ན་ངས་དགོངས་སེལ་ཞུ་གི་ཡོད། རྩ་བའི་ཆ་ནས་ང་རང་གི་འདུག་བསམ་བཏང་ཡས་བསྡད་ཡོང་དུས་ཙ་ནས་དེ་མ་འགྲིག་པ་ཡོང་གི་མ་རེད་བསམ་བསམ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་གལ་སྲིད་མ་འགྲིག་པ་དང་ནོར་བ་བྱུང་ཡོད་ན་དགོངས་སེལ་ཞུ་གི་ཡོད། ད་ངས་བཤད་ཡག་གི་དམིགས་ཡུལ་གཙོ་བོ་དེ་སྤྱི་ཚོགས་རང་ལ་ཕན་ཡག་གི་ཆེད་དུ་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཨ་ནི་དེ་ཐུགས་ལ་བཅངས་རོགས་གནང་། ངའི་རྒྱབ་ལྗོངས་ལ་འཆར་གཞི་སྡུག་ཅག་དེ་འདྲའི་རྩ་བ་རང་མེད། ངའི་དམིགས་ཡུལ་ངོ་མ་དེ་བོད་ཀྱི་གསོ་བ་རིག་པའི་བསྟན་པ་སྤྱི་དང་ང་རང་ཚོ་བོད་པ་ཚོ་གི་བསམ་བློ་བཏང་སྟངས་དེ་ཏོག་ཙམ་གུ་ཡངས་འགྲོ་ཡག་གི་ཆེད་དུ་ཡིན། དེ་ཡང་ད་ག་རེའི་ཆེད་དུ་ཡིན་ཞུས་པ་ཡིན་ན། ད་ཉེ་དུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་གསོ་བ་རིག་པའི་ལྷན་ཚོགས་ཀྱི་ནང་ལོགས་ཡིན་པ་ཡིན་ནའི་རེད། ཨ་ནི་ད་ཅིག་བོད་པའི་སྨན་པ་སྐུའི་བླ་ཞབས་པ་ཚོ་ལ་ཨ་ནི་གཟེངས་རྟགས་ཕུལ་གྱི་འདུག་ཟེར་ཡ་ཅིག་གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེ་མི་སྲིད་པའི་ཡག་པོ་རེད། དེ་འདྲའི་གི་དགོངས་པ་བཞེས་ཐུབ་པ་རེད་བ། དགོས་ཀྱི་ཡོད་རེད། དགོས་ངེས་ཅན་རེད་ད། ཡིན་ནའི་ད་ང་ཚོ་གི་གཟེངས་རྟགས་ཕུལ་ཡག་འདི་ངོ་དགའ་སྤྲེལ་ལད་བྱེད་ཡག་ཅིག་དང་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡག་ཅིག་ཆེད་དུ་ཕུལ་བ་ཡིན་ན། ཨ་ནི་ཕན་པ་ལས་གནོད་ཆེ་མ་གཏོགས་ཨ་ནི་མ་ཕུལ་ན་ཡག་ག་ཡོད་རེད་ཞུ་ཡ་ཡིན། ད་ཆབ་སྲིད་ཀྱི་ཆེད་དུ་དང་ངོ་དགའ་སྤྲེལ་ལད་ཆེད་དུ་མེད་ན། ཨ་ནི་འདི་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། མཇུག་སྐྱོང་ཡང་བྱེད་དགོས་ཀྱི་ཡོད་རེད། བོད་ཀྱི་གསོ་བ་རིག་པ་དང་ཨ་ནི་ཕྱི་ལུགས་ཀྱི་སྨན་པ་ཙམ་མ་ཡིན་པ་དེ་མིན་གྱི་ཨ་ནི་ལས་ཀ་བྱེད་མཁན་ག་འདྲའི་ཅིག་ཡིན་པ་ཡིན་ནའི་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། ར་གཙོ་བོ་དེ་ངོ་དགའ་སྤྲེལ་ལད་མ་ཡིན་པ་ཅིག་དང་ཆབ་སྲིད་ཀྱི་དགོས་དབང་མ་ཡིན་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འོ་དེ་ཅིག་ཞུ་འདོད་བྱུང་སོང་། ད་ངས་འདིའི་སྒང་ལ་བསམ་ཚུལ་ཁ་ཤས་ཞུ་དགོས་རེད་བ། ད་ཕྱི་ལུགས་ཀྱི་ཨ་ནི་སྨན་གྱི་སྒང་ནས་སྐུའི་ཨ་ནི་བླ་སྨན་པ་ཨ་ནི་སྨན་པ་ཚེ་བརྟན་ལགས་སྐུ་རྐྱང་རེད། ཨ་ནི་ད་ལྟ་བར་དུ་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཕྱི་ལུགས་ཀྱི་སྨན་གྱི་སྒང་ལ་ད་ཁོང་རང་ལས་བྱང་ཆུབ་པ་དང་ཁོང་རང་ལས་མཁས་པ་ཅིག་བོད་པའི་མི་ཡོད་མ་རེད། ཁོང་རང་ལྟ་བུ་ཅིག་བདམས་པ་ཡིན་ན་འོས་ཤིང་འཚམས་པ་རེད། ཡིན་ནའི། ངས་འདི་ལ་བསམ་ཚུལ་གཅིག་ག་རེ་བཏོན་ཡོད་ལབ་ན། མི་རྒན་པ་གཅིག་མ་ཡིན་པ། རྒན་པ་གི་ཕྱག་ལས་གནང་བ་འདི་ལ་ང་ཚོས་ཨ་ནི་ཅིག་ཆེ་བསྟོད་དང་རྗེས་སུ་ཡི་རང་དང་ཐུགས་རྗེ་ལེགས་འབུལ་གྱི་ཆེད་དུ་ཕུལ་ཡག་གཅིག་དང་། དེ་དང་མཉམ་དུ་གཞོན་པ་ཅིག་ལ་སྨན་པ་གཞོན་པ་ཕྱག་ལས་ཡག་པོ་གནང་མཁན་ལྷག་བསམ་ཡོད་མཁན་སྤྱི་ཚོགས་རང་གི་ཆེད་དུ་བཞུགས་བསྡད་མཁན་འོ་འདི་འདྲའི་ཡང་གཞོན་པ་ཅིག་ལ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཟེར་ན་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་སེམས་ཤུགས་སྐྱེ་ཡག་དང་མིག་དཔེ་ལྟ་འོས་པ་འོ་འདི་འདྲའི་གི་གང་ཟག་སྒེར་གྱི་ལོ་རྒྱུས་ལ་ཕན་ཡག་འོ་འདི་འདྲའི་གི་ཆེད་དུ་རྒན་གཞོན་གཉིས་གདམ་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་ཀྱི་འདུག་ད་དཀའ་ངལ་དེ་ག་པར་ཡོད་རེད་ལབ་པ་ཡིན་ན། དཀའ་ངལ་དེ་བོད་ཀྱི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ཀྱི་ཨ་ནི་སྐུའི་བླ་ཞབས་པ་སུ་གདམ་གྱི་ཡིན་པས་ཟེར་རེད། རེད་པ། འོ་ན་སྐུའི་བླ་ཞབས་པ་གཅིག་པུ་གདམ་དགོས་རེད་པས། དེ་མ་ཡིན་པ་ཡང་བོད་ཀྱི་གསོ་བ་རིག་པའི་བསྟན་པ་ལ་ཕྱག་ལས་རྒྱ་ཆེན་པོ་གནང་བསྡད་མཁན་ཨ་ནི་སྨན་པ་བགྲེས་པ་མང་པོ་ཡོད་རེད། ཁོ་རང་ཚོ་ཡང་འདི་ནང་ལ་མིང་བླུག་གི་ཡིན་པས་མིན་པས། བསམ་ཚུལ་གཅིག་ཡོད་རེད། དེ་འདྲ་སོང་ཙང་ངས་ག་རེ་བསམ་གྱི་ཡོད་ལབ་ཡིན་ན། ཡིན་གཅིག་མིན་གཅིག་སྐུའི་བླ་ཞབས་པ་དགོས་པའི་ངེས་པ་མི་འདུག་དེའི་ནང་ལོགས་ནས་ཨ་ནི་ད་སྐུའི་བླ་ཞབས་པ། སྐུའི་བླ་ཞབས་པ་ཚེ་དབང་རྟ་མགྲིན་ལགས། སྐུའི་བླ་ཞབས་པ་བསྟན་འཛིན་ལྷ་སྒྲོན་ལགས། སྐུའི་བླ་ཞབས་པ་སྐུ་ཞབས་མཐའ་ཡས་ལགས། སྐུའི་བླ་ཞབས་པ་སྨན་པ་སྤེན་པ་ལགས། ཁོ་རང་ཚོ་བཞི་རེད། བཞི་གཅིག་རེད། ད་ག་ནང་བཞིན་ཨ་ནི། སྐུའི་བླ་ཞབས་པ་མ་ཡིན་མཁན། ད་བོད་ནང་ལོགས་ལ་ང་ཚོས་ལག་པ་འཆང་བ་ཡིན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་བོད་ནང་ལོགས་ལ་ཁོང་ཚོ་ལ་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་བོད་ནང་ལོགས་ལ་མ་བཞུགས་མཁན། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ལ་བཞུགས་བསྡད་མཁན་གྱི་བོད་པའི་སྨན་པ་བགྲེས་པ་བོད་པ་ཡིན་པ། ཨ་ནི་བོད་ནས་ཐོན་པ་ཡིན་ནའི་རེད། སྨན་རྩིས་ཁང་ནས་ཐོན་པ་ཡིན་ནའི་རེད། ག་པ་ནས་ཐོན་པ་ཡིན། ཅོག་པོ་རུ་ཐོན་པ་ཡིན་ནའི། ཝ་ར་ཎ་སི་ཐོན་པ་ཡིན་ནའི། ག་ནས་ཐོན་པ་ཡིན་ནའི། ཨ་ནི་ སྨན་པ་བགྲེས་པ་དེ་འདྲ་མང་པོ་ཡོད་རེད། ད་དཔེར་ན་ཨ་ནི་སྨན་རྩིས་ཁང་འགན་འཛིན་ཟུར་པ་སྨན་རམས་པ་ཟླ་བ་ལགས། ད་བོད་ཀྱི་རིག་གཞུང་སྨན་གྱི་རིག་གཞུང་བྲིས་ཆ་སྒང་ལ་ད་ཁོ་རང་ལས་ལྷག་ག་ཅིག་ཡོད་མ་རེད། ངོས་འཛིན་བྱེད་ཡག་སྒང་ལ་རེད་པ། འཛམ་བུ་གླིང་སྒང་ལ་ཁོ་རང་ལས་ལྷག་ག་ཅིག་ཡོད་མ་རེད། ད་ག་ནང་བཞིན་རྒན་རྡོ་རྗེ་དགྲ་འདུལ་ལགས་ཝཱ་ར་ཎ་སི་གི་ད་ལྟ་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རྒན་རྡོ་རྗེ་དགྲ་འདུལ་ལགས་ཀྱིས་ད་དངོས་གནས་ཁོ་རང་གི་ད་ལྟ་བར་དུ་བྱུང་མ་མྱོང་པའི་ཨ་ནི་བོད་ཀྱི་གསོ་བ་རིག་པའི་རྒྱུད་བཞི་ལ་དཔལ་ལྡན་རྒྱུད་བཞི་ལ་འགྲེལ་པ་བརྩམས་གནང་བསྡད་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ལ་བཞུགས་བསྡད་མཁན་གྱི་སྨན་པ་ཉི་ཟླ་ཚང་། སྨན་པ་ཉི་ཟླ་ཚང་ལགས་ཁོ་རང་གིས་ཨ་ནི་ཅིག་ཁོ་རང་བོད་ནས་ཐོན་པ་ཡིན་ས་རེད། ཨ་ནི་ཕྱི་རྒྱལ་གྱི་ནུབ་ཕྱོགས་ལ་བཞུགས་ནས་བོད་ཀྱི་གསོ་བ་རིག་པའི་བསྟན་པ་སྤེལ་ཡག་དང་དམིགས་བསལ་གྱི་སྨན་པ་གཞོན་པ་ག་ནས་ཐོན་པ་ཡིན་ནའི་ཁོ་རང་གིས་ཅིག་དེ་ཚོ་ལ་གོ་སྐབས་སྤྲད་ནས་ལམ་སྟོན་བྱས་ནས་ཨ་ནི་ཅིག་ལངས་ཐུབ་པ་ཅིག་བཟོས་བསྡད་ཀྱི་འདུག་ཨ། དེ་འདྲ་སོང་ཙང་གནས་ཚུལ་འདི་ཚོ་ཧང་སང་ཡག་གི་ཨ་ནི་ཕན་ཐོགས་ཆེན་པོ་ཅིག་དང་ཁྱབ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གི་གནས་ཚུལ་འདི་ཚོ་ཚང་མ་མཉམ་རུབ་བྱས་ནས་ཨ་ནི་སྨན་པ་བགྲེས་པ་ཅིག་གདམ་དགོས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་སུ་གདམ་དགོས་ཀྱི་དེ་རྣམ་པ་ཚོ་གཟིགས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་བོད་ཀྱི་གསོ་བ་རིག་པའི་སྨན་པ་གཞོན་པའི་ནང་ལོགས་ལ་ཕྱོགས་ག་ས་ག་ནས་ཐོན་པ། གཞོན་པའི་ནང་ལོགས་ལ་བོད་པ་ཡིན་པ། ཨ་ནི་དངོས་གནས་ཁོ་རང་གི་ད་ལྟའི་དུས་ཚོད་ལ་ཨ་ནི་ཅིག་ནད་ཐོག་སྒང་ལ་ཡིན་ནའི་རེད། རྩོམ་ཡག་སྒང་ལ་ཡིན་པ་ཡིན་ནའི་རེད། ག་འདྲའི་སྒང་ལ་ཡིན་ནའི་དངོས་གནས་ཀྱི་བྱང་ཆུབ་པ་དང་ཡག་པོ་སྤྱི་ཚོགས་ལ་ཕན་བདེ་སྒྲུབ་མཁན་གྱི་སྨན་པ་གཞོན་པ་གཅིག་ངེས་པར་དུ་གདམ་དགོས་ཀྱི་ཡོད་རེད། འདི་གཅིག་རེད། དེའི་ཞོར་ལ་ཨ་ནི་དཀར་ནག་རྩིས་དེ་ཡང་ཨ་ནི་སྐུའི་ཨ་ནི་ཅིག་ཕྱག་ལས་གནང་ཡག་དང་འཛམ་བུ་གླིང་ལ་ང་རང་ཚོ་གི་བོད་པའི་རྩིས་ཀྱི་ལོ་ཐོ་སྟོན་ཡག་དང་ལ་སོགས་པ་དེ་འདྲའི་གི་སྒང་ལ་ཞེ་དྲག་གི་ཕྱག་ལས་གནང་གི་ཡོད་རེད། དེ་འདྲ་སོང་ཙང་དཀར་ནག་རྩིས་ཀྱི་ནང་ལོགས་ལ་ཡིན་ནའི་ཨ་ནི་རྩིས་པ་ཆེ་གཅིག་དང་ཆུང་བ་གཅིག་སྟོན་དགོས་ཀྱི་ཡོད་རེད། གནད་དོན་དེ་ཚོ་ཚང་མ་མཉམ་དུ་སྤུངས་ནས་ཨ་ནི་རྣམ་པ་ཚོ་གི་ཕྱག་ལས་ཅིག་གནང་པ་ཡིན་ན། ཕན་ཐོགས་ཆེན་པོ་ཞེ་པོ་ཡོད་རེད། དེ་མ་ཡིན་པ་ཨ་ནི་གང་ཟག་གཅིག་གཉིས་གཅིག་གིས་ངོ་དགའ་སྤྲེལ་ལད་བཤད་ཡག་དང་ཨ་ནི་ཆབ་སྲིད་ཀྱི་དགོས་དབང་གི་ཆེད་དུ་འོ་འདི་འདྲས་བྱས་པ་ཡིན་ན་ད་འདི་རྣམ་པ་ཚོ་གི་ལག་པ་འཆང་ང་ལས་མ་འཆང་ང་ཡག་ག་ཡོད་རེད། དེ་འདྲ་སོང་ཙང་གནད་དོན་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་ཡག་ཅིག་དང་མཁྱེན་དགོས་ཡག་དེ་གལ་ཆེན་པོ་ཞིག་རེད། ཨ་ནི་རྣམ་པ་ཚོ་གི་དངོས་གནས་ཀྱི་སྤྱི་ཚོགས་དང་བསྟན་པ་དང་རིག་གཞུང་དང་གང་ཟག་གི་ཆེད་དུ་གནང་གི་ཡོད་པ་ཡིན་ན་དེ་འདྲ་བའི་བརྒྱུད་རིམ་འདི་ཨ་ནི་མུ་མཐུད་ནས་གནས་དགོས་ཡག་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་འདས་པའི་ནང་ལོགས་ལས་སྐུའི་བླ་སྨན་པ་ཟུར་པ་དེ་འདྲའི་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཡིན་ནའི་ང་ཚོ་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་གནད་དོན་ཚང་མ་ཕྱོགས་རུབ་བརྒྱབ་ནས་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་རེད་མ་གཏོགས་ཨ་ནི་གང་ཟག་གཅིག་གཉིས་ངོ་དགའ་སྤྲེལ་ལད་བཟོ་ཡག་དང་དེ་འདྲས་ཀྱི་འདོད་པ་བསྟུན་ཡག་དང་དེ་འདྲས་ལ་ཨ་ནི་ཅིག་སྤྲེལ་ལད་སྤེལ་ལད་འཁྲབ་ཡག་གི་ཆེད་དུ་ཨ་ནི་དེ་འདྲ་བའི་ཨ་ནི་གཟེངས་བསྟོད་ཆེན་པོ་འདི་ཕུལ་བ་ཡིན་ན་ཨ་ནི་རྒན་པ་མང་པོ་ཅིག་ཐུགས་ཕམ་ཡོང་གི་རེད། གཞོན་པ་མང་པོ་ཅིག་བློ་ཕམ་ཡོང་གི་རེད། མིག་དཔེ་ངན་པ་ཞེ་པོ་ཅིག་ཡོང་གི་རེད། དེ་འདྲ་སོང་ཙང་གནད་དོན་དེ་ཚོས་མི་མང་པོ་གི་སེམས་ཤུགས་ཆག་ཡག་གི་རྒྱུ་རྐྱེན་བསྐྲུན་ཡོང་གི་རེད། དེ་འདྲ་སོང་ཙང་འདི་འདྲའི་གི་གནད་དོན་མ་ལྷག་པའི་ཐོག་ནས་རྣམ་པ་ཚོ་གི་རེད་པ། ཕྱི་ལུགས་ཀྱི་སྨན་པ་ཆེ་གཅིག་དང་ཆུང་བ་གཅིག་བོད་ཀྱི་གསོ་བ་རིག་པའི་སྨན་པ་རྒན་པ་གཅིག་དང་གཞོན་པ་གཅིག་ཨ་ནི་དཀར་ནག་རྩིས་ཀྱི་ཨ་ནི་རྒན་པ་གཅིག་དང་གཞོན་པ་གཅིག་དེ་ཡང་ཨ་ནི་སློབ་གྲྭ་ག་ནས་ཐོན་མ་ཐོན་ལྟ་ཡ་ཡོད་མ་རེད། བོད་པ་གཅིག་དགོས་ཀྱི་ཡོད་རེད། བོད་ཀྱི་རིག་གཞུང་དང་བོད་ཀྱི་མི་རིགས་དང་དེང་རྒྱས་ཀྱི་རིག་གཞུང་འདི་ལ་ཁོས་ཆེད་དུ་མངགས་དམིགས་བསལ་གྱི་ཕྱག་ལས་ཡག་པོ་ཞིག་གནང་ཡོད་པ་ཡིན་ན་འདི་ལ་ང་ཚོས་ཨ་ནི་ངེས་པར་དུ་ཆ་འཇོག་ཅིག་དང་རིན་ཐང་ཅིག་བཞག་དགོས་ཀྱི་ཡོད་རེད་མ་གཏོགས་དེ་མིན་ངོ་དགའ་སྤྲེལ་ལད་བཤད་ནས་ལས་ཀ་བྱས་པ་ཡིན་ན་དེ་འདྲ་བའི་ཕྱག་ལས་དེ་རྣམ་པ་ཚོ་གིས་མ་གནང་རོགས་གནང་། ང་ཚོ་གསོ་བ་རིག་པའི་བསྟན་པ་ལ་གནོད་སྐྱོན་འགྲོ་གི་འདུག་ཟེར་བ་འདི་སྨན་པ་སྟག་རག་མིང་འཛིན་པས་ཞུ་ཡ་ཡིན། ཐུགས་རྗེ་ཆེ།